རྒྱ་གར་ས་གནས་ཤིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་དཔའ་ངར་དང་རང་སྲོག་བློས་བཏང་གིས་རྒྱ་གར་གྱི་རྒྱལ་སྲུང་གི་དམག་ནང་ཞབས་ཞུ་བསྒྲུབས་མྱོང་བའི་བོད་ཀྱི་དམིགས་བསལ་མཐའ་སྲུང་མདུན་སྐྱོད་དཔུང་སྡེ་ཨང་22པའི་བོད་རིགས་དམག་མི་ཟུར་པ་དང་ཤུལ་ལུས་ནང་མི་རྣམས་ལ། དེ་རིང་ཕྱི་ཟླ་5པའི་ཚེས་20ཉིན། ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ལུགས་བསམ་མི་མང་ཚོགས་ཁང་ནང་། རྒྱ་གར་གྱི་ཆེ་བསྟོད་ཀྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པ་རེད། མཛད་སྒོ་དེར་གནད་ཡོད་མི་སྣ་གཙོ་བོ། རྒྱ་གར་གྱི་མཁའ་དམག་གི་དམག་སྤྱི་ཟུར་པ་སྐུ་ཞབས་ནན་ཏི་ཁེ་ར་ཡ་པ་མཆོག་གིས་དབུས་པའི་གཞན་ཡང་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དང་ས་གནས་གཞིས་འགོ་དམག་མི་ཟུར་པ་དང་ནང་མི་རྣམས་ཕེབས་འདུག་སྐུ་མགྲོན་གཙོ་བོ་མཆོག་གིས་གསུང་བཤད་ནང་། When Nema Tenzin made the supreme sacrifice, he was honored for the first time and publicly by the Indian Army. བོད་ཀྱི་དམག་སྡེ་ཨང་22པའི་ངོས་ནས། རྒྱ་གར་གྱི་རྒྱལ་སྲུང་ཐད་གཟེངས་སུ་ཐོན་པའི་རླབས་ཆེན་གྱི་ཞབས་འདེགས་བསྒྲུབས་པའི་དཔའ་མཛངས་སྙིང་སྟོབས་ཀྱི་བླ་ན་མེད་པའི་མཛད་རྗེས་ལ་རྗེས་དྲན་དང་གུས་འདུད་ཞུས་པ་དང་སྦྲགས། ཕྱི་ལོ་2020ལོར་ལ་དྭགས་ཀྱི་གལ་ཝན་ལུང་གཤོངས་སུ་རྒྱ་གར་དང་རྒྱ་ནག་དབར་ས་མཚམས་ཀྱི་འཁྲུག་རྩོད་ཁྲོད། བོད་དམག་གི་བརྒྱ་དཔོན་ཉི་མ་བསྟན་འཛིན་ལགས་ཚེ་སྲོག་ཤོར་བ་དེར། དམག་སྒར་རང་གི་ངོས་ནས་བོད་དམག་ལ་ཆེ་བསྟོད་གནང་བ་ཐེངས་དང་པོ་ཆགས་ཡོད་པ་རེད། སྟབས་མ་ལེགས་པར་བོད་དམག་ལ་ཆེ་བསྟོད་དེ་འདྲ་འབུལ་བར་ལོ་མང་པོ་འགོར་ཡོད་པ་རེད། མ་འོངས་པར་ཡང་ད་ལྟ་དམག་ཞབས་སུ་ཞུགས་བཞིན་པའི་དམག་མི་དང་། དམག་མི་ཟུར་པ། འདས་གྲོངས་སུ་སོང་བའི་དམག་མིའི་ནང་མི་བུ་ཕྲུག་ཚོའི་གནས་སྟངས་ཡར་རྒྱས་ཆེད་མཐུན་རྐྱེན་བཟང་དུ་གཏོང་བའི་རེ་བ་ཡོད་གསུངས་གནང་སོང་། དམག་སྡེ་ཨང་22པའི་ནང་ཞབས་ཞུ་བསྒྲུབས་མྱོང་བའི་དམག་མི་ཟུར་པ་ཁག་ཅིག་གིས་རྒྱ་གར་གྱི་ངོས་ནས་ཐེངས་དང་པོར་བོད་དམག་ལ་ཆེ་བསྟོད་ཀྱི་བྱེད་སྒོ་སྤེལ་བ་དེས་རང་ཉིད་ལ་བློ་སྤོབས་དང་སེམས་ཤུགས་འཕར་བཞིན་ཡོད་པའི་སེམས་ཚོར་དེ་ལྟར་གསུང་གི་འདུག་ཨ་ནི་ཨེ་པྲིལ་ཟུར་པ་ཆགས་བྱས་ལོ་34གི་དང་བླངས་ཞབས་ཞུ་ཞུས་པ་ཡིན་ཞུ་ཡ་ཡིན། 1999གི་ཀར་གིལ་དམག་དེ་ལ་ང་འཛུལ་ཞུགས་བྱས་བྱུང་མ་སོང་། འདི་མཇུག་ལ་ཡང་ང་ཚོ་2003ལ་ཡང་ང་ཀར་གིལ་གྱི་དམག་དེ་ལ་ཡང་འགྱོ་དེ་ལ་མཉམ་ཞུགས་བྱས་པ་ཡིན། ཨ་ནི་ང་རང་དང་ངའི་གི་རྒྱ་ཤོག་དེ་མཉམ་པོ་ང་རང་ཚོ་རུ་ཤོག་གི་ཨ་ནི་ཁོ་སྙད་དང་པོ་བཏང་རེད། ཡིན་དུས་ས་མཚམས་ལྟེ་བ་དེ་ལ་ཡང་LOC ཁོ་རང་རང་ལ་ཡང་ང་ཚོ་དེ་འདྲས་སེ་ཨ་ནི་ཞབས་ཕྱི་ཞུས་པ་ཡིན། དེའི་སྐབས་ལ་ཡང་ཨ་ནི་གི་པ་ཀི་སི་ཐན་གྱི་ཨ་ནི་ག་ལབ་དགོས་རེད། དམག་མི་བདུན་ཙམ་ཅིག་ང་ཚོས་གི་དེ་འདྲས་སེ་མེ་མདའ་བརྒྱབ་ནས་བཀྲོངས་བཞག་པ་བྱུང་ཡོད་རེད། དེ་ནང་བཞིན་ང་རང་ལ་ཡང་Chief of the Army Staff གི་ང་ལ་ཡང་Commendation Card འདི་ཐོབ་སོང་། ད་ག་ནང་བཞིན་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་མཆོག་གིས་ང་ལ་ཡ་ཨ་ནི་ASPP Asadharan Seva Praman Patra ལབ་མཁན་དེ་ང་ལ་དེ་འདྲས་ཐོབ་མྱོང་ཡོད་ཞུ་ཡ་ཡིན། གལ་ཝན་ཁ་ཆེ་གི་གནས་ཚུལ་དེ་བྱུང་ནས་བྱས་ནས་ཨ་ནི་འོ་དེ་ང་ཚོ་གི་བོད་པའི་གི་དམག་མི་དེ་ཆེ་མཐོང་དེ་ཡོད་པ། ད་ག་ནང་བཞིན་ས་1962ནས་དམག་མི་དམག་སྒར་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་གི་བྱས་རྗེས་ཚང་མ་ད་ལྟ་ཡ་ཡོད་པ་མཐོང་ཡ་ཡོད་པ་ཨ་ནི་གོ་རྒྱུ་ཡོད་པ་ཨ་ནི་འདི་གའི་དེ་དཔེ་མ་སྲིད་རྒྱ་ཆེན་པོ་ཆགས་ཡོད་རེད། ང་ཚོ་གི་བོད་པའི་གི་ཆེ་མཐོང་དེ་དམིགས་བསལ་གྱི་རྒྱ་གར་ནང་ལ་ཡ་མཐོང་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་འདྲ་སོང་ཙང་དེ་རིང་གི་དེ་ལ་ཡ་ད་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། རྒྱ་གར་གྱི་ཚུར་པར་ཊི་བཏང་ཡ་དེ་འདྲ་ཁྱོན་བྱུང་མྱོང་ཡོད་མ་རེད། དེ་ཡིན་དུས་དེ་རིང་དེ་ལ་ཡ་གསོལ་ཇ་དང་ད་ག་ནང་བཞིན་ཉིན་གུང་གི་ཞལ་ལག་དང་དེ་གའི་ཚང་མ་ཁོ་རང་ཚོ་གི་ད་ལྟ་དེ་ཧིན་བོད་མཛའ་འབྲེལ་ཚོགས་པའི་གི་རྒྱ་གར་གྱི་ཕྱོགས་ནས་ཚུར་ང་ཚོ་ལ་ཡ་ཨ་ནི་དེ་འདྲས་སེ་ཞལ་ལག་བཏང་གནང་བ་རེད། གསོལ་ཇ་གནང་བ་རེད། དེ་གའི་དེ་དཔེ་མ་སྲིད་ཨ་ནི་ང་ཚོ་གི་དགའ་བསུ་ཆེན་པོ་ཞུ་གི་ཡོད། ང་ཚོ་དེ་དྭང་ཟུར་ཚོགས་པའི་གི་ངོས་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡོད། དམག་མི་ལ་1962ནས་ཡང་དམག་མི་ལ་ཡང་འཛུལ་ཞུགས་བྱས་ནས་1981བར་དུ་བསྡད་ཡིན་པ། མ་ཕྱི་མིག་ར་བལྟས་ཡིན་ན་ལས་ཀ་སྡུག་ཅག་བྱས་མི་འདུག་གང་ལས་མེད་ཧུར་ཐག་བྱས་འདུག་རྣམ་པར་དག་པ་ཟེར་འདུག་བ། ང་ཚོའི་བོད་ཀྱི་ལོ་རྒྱུས་ནང་རྣམ་པར་དག་པ་ཟེར་ད་རྣམ་པར་དག་པ་འདི་ཞུས་ཡོད་པ་བསམ་ཚེ་དྲན་འདུག་བ། ལོ་12ཞབས་ཕྱི་ཞུས་ཡིན། 1974ནས་བྱས་ནས་1987བར་དུ་དམག་སྒར་ནང་ལ་ཞབས་ཕྱི་ཞུས་ནས་བསྡད་ཡིན། ཨ་ནི་ང་ཚོ་དམག་སྒར་ཨང་22དེ་དེང་སང་འཛམ་བུ་གླིང་གི་ནང་ལ་ཡ་མི་ཚང་མས་ཧ་གོ་བྱས་ནས་དཔེ་མི་སྲིད་དགའ་བོ་བྱུང་སོང་། འདི་སྔོན་ནས་ང་ཚོ་གི་དམག་སྒར་དེ་རྦད་ཁོ་རང་གསང་བ་བྱས་ནས་བཞག་ནས་ང་ཚོ་འཛམ་བུ་གླིང་གི་ནང་ལ་ང་ཚོ་མངོན་གསལ་དོད་པོ་ཧ་གོ་གི་མ་རེད། ཨ་ནི་དེ་བྱས་ནས་ད་ལྟ་ང་ཚོ་ད་མི་ཚང་མ་འཛམ་བུ་གླིང་ཚང་མས་ཧ་གོ་བྱེད་དུས་ཙམ་པ་ང་ཚོ་ལ་ཚོར་བ་དཔེ་མི་སྲིད་དགའ་བོ་ཞིག་སྐྱེས་སོང་། ག་ཅི་ལབ་ན་ང་ཚོའི་མི་གི་དཔེ་མི་སྲིད་པའི་ཡག་པོ་བྱེད་གང་ཅིའི་ཐོག་ལ་ཡིན་ནའི་ཡག་པོ་བྱས་ནས་བྱུང་བ་རེད། 80ཐམ་པའི་གི་སྤྱི་ཟླ་3པའི་ཏ་རིག་22ལ་ཡང་དམག་སྒར་ནང་འཛུལ་ཡིན། སློབ་གྲྭ་བཞག་ནས། ང་ཆ་བཞག་པ་ཡིན་ན་ལོ་36ནང་ལ་རྒྱ་གར་མི་རིགས་མང་པོ་མཉམ་དུ་འགྲོ་ཡིན། རྒྱ་གར་མི་རིགས་མཉམ་དུ་ཞབས་ཕྱི་དཔེ་མང་པོ་ཞུས་ཡོད་རེད་བ། ད་ལྟ་ར་ཇི་སི་ཐན་དུ་བ་འགྲོ་བ་ཡིན་ན་ཌན་པེ་ར་ཟེར་དང་སྐད་གྲགས་ཚ་པོ་དེ་ཚོ་ནང་ལ་འགྲོ་ཡིན། ད་ལྟ་སྦེལ་གའོ་ཟེར་ས་དེ་ལ་རྒྱ་གར་གྱི་སློབ་གཉེར་ཁང་ཆེ་ཤོས་ཅིག་རེད། དེ་ལ་ང་འགྲོ་ཡིན། སློབ་སྦྱོང་བྱས་ཡོད་རེད་བ། ཨ་ནི་འདི་མིན་པ་ལ་དྭགས་སྐོར་མཉམ་དུ་ཞབས་ཕྱི་ཞུས། ཀོ་མོ་མཉམ་དུ་ཞུས། རྒྱ་གར་མི་རིགས་མང་པོ་མཉམ་དུ་ཞབས་ཕྱི་ཞུས། ཁོ་ཚོ་མང་པོ་ཅིག་གི་བསམ་ཤེས་ནང་ལ་ང་ཚོ་བོད་པ་དེ་དཔེ་མ་སྲིད་ཀྱི་བློ་ཁོག་ཆེན་པོ། ཨ་ནི་གཞུང་སེམས་དག་པོ། དཀའ་ལས་རྒྱབ་ཐུབ་མཁན་དེ་འདྲས་ཅིག་གི་ཁོ་ཚོ་གི་ཀླད་པའི་ནང་ལ་ཡོད་རེད། ད་ལྟ་ང་ཚོ་ས་མཚམས་ལ་ཆ་བཞག་པ་ཡིན་ན། ལ་དྭགས་ས་མཚམས་འདུག་བ་ལ་འབྲོག་པ་དེ་འདྲ་མང་པོ་མཉམ་དུ་ཐུག་གི་ཡོད། ང་ཚོ་སྔོན་མ། ཁོ་ཚོ་གིས་ག་རེ་ལབ་ཀྱི་རེད། བོད་ནས་མར་ཡོང་བྱས་རྒྱ་གར་དམག་མི་ད་ལས་སླ་པོ་རྡིབ་ཐུབ་ཀྱི་རེད། ཡིན་ནའི་བོད་པའི་དམག་མི་བ་ཊ་ལི་ཡན་གཉིས་ཡོད་རེད། ད་ང་ཚོ་རུ་ཤོག་ལབ་རེད་བ། རུ་ཤོག་གཉིས་ཡོད་རེད། དེ་ཚོ་ལ་ཞེད་ཀྱི་འདུག་ཟེར་ཡ་དེ་འདྲ་སྐད་ཆ་དེ་འདྲ་བཤད་ཀྱི་རེད། ད་ལྟ་ས་མཚམས་ཀྱི་འབྲོག་པ་དེ་ཚོ་གིས། རྒྱ་མི་གིས་ད་ང་ཚོའི་ཆེད་དུ་སྐད་ཆ་ཁོ་ཚོའི་རྩ་ནས་ཞེ་པོ་སྔོག་བྱས་ལེན་ཡ་ཅིག་རྒྱག་གི་འདུག་བ། ཨ་ནི་ཁོ་ཚོ་ང་ཚོའི་རྩ་ལ་ཡོང་འདི་འདྲ་བཤད་ཀྱི་རེད། དེ་དུས་ཙམ་པ་སོ་སོའི་སེམས་པ་ནང་ལ་ཚོར་བ་ཞེ་པོ་སྐྱེ་གི་འདུག་ང་ཚོ་ལ་ཞེད་མཁན་ཅིག་ད་འདུག་ང་ཚོ་བརྙས་བཅོས་བཤད་པ་མ་གཏོགས་ཞེད་བསྡད་བཞག་ཁོ་ཚོ། དེ་འདྲའི་ཚོར་བ་ཞིག་སླེབས་འདུག་ད་ད་ལན་རྒྱ་གར་ཡུལ་མི་གིས་ང་ཚོ་ལ་དཔེ་འདི་གམ་ཙི་བརྩི་བཀུར་དང་གུས་ཞབས་བྱེད་དུས་ཙམ་པ་ཨ་ནི་སེམས་པ་ནང་ལ་ཚོར་བ་དཔེ་ཡག་པོ་སླེབས་སོང་རེད་བ། ཨ་ནི་ང་ད་ད་ལྟ་མི་གཅིག་རེད་རེད་བ། ང་མིན་པ་ད་ལྟ་དེ་མི་དཔེ་མང་པོ་ཡོད་རེད། ཨ་ནི་གཞུང་ན་དང་ཚུར་ལས་ད་ལ་གང་གའི་ངོས་ནས་ཏོག་ཙི་ཏོག་ཙི་རྒྱབ་སྐྱོར་བྱེད་དགོས་འདུག་འདི་ཞུ་ཡ་ཡིན། སྦེལ་ཀོབ་བོད་མིའི་གཞིས་ཆགས་ཁུལ་གྱི་དམག་མི་ཟུར་པའི་སྒྲིག་འཛུགས་ཀྱི་འགོ་འཛིན་པད་མ་ཚེ་ཐར་ལགས་ཀྱིས་དེ་སྔོན་ཡང་ཕྱི་ལོ་1984འི་ནང་བོད་དམག་གིས་རྒྱ་གར་གྱི་དམག་ནང་བྱས་རྗེས་ཆེན་པོ་བཞག་པའི་ལོ་རྒྱུས་ཡོད་པ་ལྟར། རྒྱ་གར་གྱི་ཆེས་མཐོ་བའི་རྟགས་མ་དེ་འདྲ་ཐོབ་པའི་བོད་དམག་ཡོད་པ་གསུངས་གནང་གི་འདུག། 1984ནས་བྱས་ནས་རྩ་བའི་ང་ཚོ་ད་ལྟ་ཨོ་བི་མེག་དུད་ཟེར་མཁན་འདྲ་པོ་དང་ཨོ་བི་བི་ཇེ་ཟེར་མཁན་འདྲ་པོ་དང་ཨོ་བི་རཀ་ཤ་ཟེར་མཁན་འདི་ཚོ་ནང་ལ་ང་ཚོ་བོད་པའི་གི་དམག་མི་གིས་ཨ་ནི་བྱས་རྗེས་མང་པོ་བཞག་ཡོད་རེད། དེའི་ནང་ནས་ཨ་ནི་བྱས་རྗེས་བཞག་པ་གཞིར་བཟུང་བྱས་ནས་དེ་ནས་བྱས་ནས་ང་ཚོ་བོད་པ་ལ་ཡང་རྒྱ་གར་གཞིར་བཟུང་ཨ་ནི་རྟགས་མ་ཆེན་པོ་དེ་འདྲ་མེད། ཡིན་ན་རྒྱ་གར་གཞིར་བཟུང་རྟགས་མ་རག་པ་ཡོད་རེད། ང་ཚོ་དཔེར་ན་སུར་ཡ་ཅཀྲ་ཟེར་མཁན་འདྲ་པོ། ཨ་ནི་ཡང་དེ་ལས་ཆེ་བའི་ཀིརྟི་ཅཀྲ་ཟེར་མཁན། ཀིརྟི་ཅཀྲ་ཟེར་མཁན་དེ་ང་ཚོའི་གི་ཧུན་སུར་ལ་ཡོད་པའི་ཨ་ནི་དང་ཟུར་ཅིག་རེད། ཁོ་ཡང་དམག་སར་འདས་གྲོངས་སུ་གྱུར་པ་རེད། འོ་འདི་འདྲས་བྱས་ཟེར་ད་རག་པ་བྱུང་ཡོད་རེད། སྦེལ་ཀོབ་བོད་མིའི་གཞིས་ཆགས་ཁུལ་གྱི་དམག་མི་ཟུར་པའི་སྒྲིག་འཛུགས་ཁོ་ནའི་ནང་ད་ལྟའི་ཆར་མིང་ཐོ་ཡོད་པ་དམག་མི་ཟུར་པ་456དང་། འདས་གྲོངས་སུ་སོང་བའི་དམག་མིའི་བཟའ་ཟླ་134བཅས་ཁྱོན་མི་གྲངས་590ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།